ལུང་ཤོད་མདོ་དགོན་གྱི་ལོ་རྒྱུས་མདོར་བསྡུས། དེ་ཡང་གཉགས་སྟོན་ཆེན་པོ་ཡབ་མེས་ཀུན་གྱི་གདན་ས། མུས་དཔལ་ལྡན་ཀླུ་ལུང་ཤོད་མདོ་དགོན་ནི་གཞིས་རྩེ་གྲོང་ཁྱེར་ངམ་རིང་རྫོང་ནས་ལམ་ཐག་སྤྱི་ལེ་117གྱི་ས། བྱེ་བྲག་ཏུ་མུས་སྟོད་སྨད་གཉིས་ལས་མུས་སྨད་ཀྱི་ཕྱོགས། རི་བོ་རྗེ་བཙུན་འཕགས་མ་སྒྲོལ་མ་བཞུགས་པ་འདྲ་བའི་སར་ཆགས་ཡོད་ཅིང་། རྒྱ་མཚོའི་ངོས་ནས་མཐོ་ཚད་4407ཙམ་ཡོད་ཅིང་། དགོན་འདི་ནི་ཐོག་མར་གཉགས་སྟོན་ཆེན་པོ་དགོངས་པ་ཞང་གྲོལ་བར་རྗེ་བཙུན་མི་ལ་རས་པའི་དངོས་སློབ་བུ་ཆེན་བཞི་ཡི་ཡ་གྱལ་རྟ་མོས་འབྲི་སྒོམ་གླིང་ག་བས་ལུང་བསྟན་པ་བཞིན་དུ། གཉགས་སྟོན་ཆེན་པོ་མཆོག་དང་གང་དེའི་སྐུའི་སྲས་པོ་མཁན་ཆེན་གསེར་གདུགས་ཅན་ནམ་ཉི་མ་འབར། ཆེན་སྔགས་འཆང་ཆེན་པོ་ཟླ་བ་འབར་བཅས་ཡབ་སྲས་གསུམ་གྱིས། བོད་རབ་བྱུང་གཉིས་པའི་མེ་ཕོ་རྟ་ཡི་ལོ་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་3259ལོན་པའི་དུས། སྤྱི་ལོ་1126ལོར་ཕྱག་བཏབ། ད་བར་བགྲང་བྱ་ཧྲིལ་པོ་899ཡི་ལོ་རྒྱུས་ལྡན་པ་ཞིག་ཡིན། དགོན་འདིའི་མཚན་དོན་ནི་མུས་ཆེན་ཆོས་ཉིད་ཡེ་ཤེས་ཀྱིས་རྒྱལ་བོའི་གནམ་གྲུ་མུ་ཅན་དུ་ཕྱིན་པས་ན་མུ་ཞེས་པ་སྟེ། སྒྲ་ཟུར་ཉན་པའི་མུས་ཞེས་དང་། ཆོས་ཀྱི་ཀླད་ལ་ཆགས་པའི་ཀླད་མདོ་དངོས་བྱུང་དང་འབྲི་སྒོམ་རས་པ་སོགས་ཀྱིས་ལུང་བསྟན་པའི་གནས་ཡིན་པས་ན་ལུང་ཞེས་གསུངས། དགོན་འདིའི་རྟེན་གཙོ་བོར་མཁན་རབས་དང་པོ་མཁན་ཆེན་གསེར་གདུགས་ཅན་གྱི་ཡུམ་མཆོག་སེང་གེ་དབྱིངས་ཀྱི་ནང་རྟེན། རྗེ་བཙུན་སྒྲོལ་མ་གསུང་བྱོན་མ་དང་མུས་ཆེན་ནམ་མཁའི་རྣལ་འབྱོར་ང་འདྲ་མ་བླ་མ་ཉིད་ཀྱིས་ཕྱག་ལེན་མཛད་པའི་སྣང་བརྙན་རྣམ་གཉིས། སྐུ་ཡི་རྟེན་གཙོ་བོར་དང་། གསུང་རྟེན་གཙོ་བོར་ཀྱེ་རྡོ་རྗེའི་རྩ་རྒྱུད་བརྟག་གཉིས་གསེར་བྲིས་མ་དང་གསེར་ཕྱེ་8000ལ་སོགས་པའི་བཀའ་བསྟན་གྱི་དཔེ་རྙིང་མང་དུ་བཞུགས་ཤིང་། ཐུགས་ཀྱི་རྟེན་དུ་རྣམ་རྒྱལ་མཆོད་རྟེན་དང་བཀའ་གདམས་མཆོད་རྟེན་ངོ་མཚར་ཅན་དུ་མ་དང་། དེ་བཞིན། ཡི་དམ་དགྱེས་པ་རྡོ་རྗེ་གཙོ་བཞུགས་ཀྱི་ལམ་འབྲས་བླ་མ་བརྒྱུད་པའི་སྐུ་ཐང་། དཔའ་བོ་གུར་གྱི་མགོན་པོ་གཙོ་བཞུགས་ཀྱི་མགོན་པོའི་བླ་མ་བརྒྱུད་པའི་སྐུ་ཐང་། དཔའ་བོ་འཁོར་ལོ་རྡོ་རྗེ་གཙོ་བཞུགས་ཀྱི་བདེ་མཆོག་བླ་མ་བརྒྱུད་པའི་སྐུ་ཐང་སྟོན་པའི་འཁྲུངས་རབས། དགོན་འདིའི་མཁན་རབས་དང་པོ་མཁན་ཆེན་གསེར་གདུགས་ཅན་ནས་མཁན་རབས་47པ་རིན་ཆེན་ཆོས་ལྡན་བར་གྱི་བྲིས་ཐང་རྙིང་མ་སོགས། རིས་མེད་མཁས་གྲུབ་དམ་པ་མང་པོའི་སྐུ་ཐང་བཅས་རྒྱལ་བའི་སྐུ་གསུང་ཐུགས་ཀྱི་རྟེན་བསམ་གྱིས་མི་ཁྱབ་པ་དད་ལྡན་སྐྱེ་འགྲོ་རྣམས་ཀྱི་བསོད་ནམས་ཀྱི་མཆོད་སྡོང་དུ་བྱིན་རླབས་ཀྱི་གཟི་འོད་འཕྲོ་བཞིན་དུ་བཞུགས་ཡོད་ཅིང་། གཞན་ཡང་གནས་འདིར་མཁས་གྲུབ་གཉིས་ལྡན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ། རིགས་རུས་ཆོ་འབྲང་ཕུན་སུམ་ཚོགས་པ་གཉགས་ཀྱི་གདུང་རྒྱུད་གཙོས་མཁན་རབས་ཐོག་མ་མཁན་ཆེན་གསེར་གདུགས་ཅན་ནས། དུས་འགྱུར་སྐབས་ཀྱི་མཁན་ཆེན་ངག་དབང་བློ་གྲོས་ཐེག་མཆོག་བསྟན་པའི་རྒྱལ་མཚན་བར། མཁན་རབས་53རྒྱུན་མ་ཆད་པར་བྱོན་ནས། རྒྱལ་བསྟན་སྤྱི་དང་བྱེ་བྲག་དཔལ་བརྩེ་ཆེན་རྒྱལ་པོའི་དྲི་མེད་རིང་ལུགས། ཁྱད་པར་གསུང་ངག་ལམ་འབྲས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་ཅིང་། མཁན་རབས་རིམ་བྱོན་ནས་བརྒྱུད་པའི་ཆོ་ག་ཕྱག་ལེན་གྱི་སྐོར་ཡང་དུས་ད་ལྟ་ཡང་མ་ཉམས་པར་བོད་ཟླ་9པའི་ཚེས་14ས་ཆ་ཆེན་མོར་ཉིན་བདུན་རིང་དཔལ་ཀྱེ་རྡོ་རྗེ་རྡུལ་ཚོན་དཀྱིལ་འཁོར་གྱི་སྒྲུབ་མཆོད། འགྲོ་མགོན་འཕགས་པའི་དགོངས་རྫོགས་དུས་ཆེན་དང་བསྟུན་ལྷག་པར་མཚན་ལྡན་རྣམས་ལ་ཆེད་དུ་དམིགས་ཏེ་བོད་ཟླ་11པའི་ཚེས་19ནས་25བར་དཔལ་ཀུན་རིག་རྡུལ་ཚོན་དཀྱིལ་འཁོར་ལ་བརྟེན་སྒྲུབ་མཆོད། ས་སྡེའི་སྟོན་པའི་དུས་མཆོད་གསུམ་འཛོམས་དང་སྐབས་བསྟུན་རྡོ་རྗེ་རྣལ་འབྱོར་མའི་སྒྲུབ་མཆོད། དྲུག་པའི་ཆོས་འཁོར་དུས་ཆེན་ཉིན་བྱང་གཏེར་སྒྲུབ་སྐོར་རྣམ་གསུམ་གྱི་ཚོགས་འཁོར། བོད་ཟླ་12པའི་ཚེས་19ལ་མཁན་རབས་23པ་གྲུབ་དབང་མུས་ཆེན་དཀོན་མཆོག་བློ་གྲོས་ཀྱི་དགོངས་རྫོགས་དང་བསྟུན་ནཱ་རོ་མཁའ་སྤྱོད་མའི་གདུང་ཚོགས། སྔ་མའི་ལོ་རྒྱུས་ཐོག་ཀླུ་ལུང་བདེ་སྟོན་ཆེན་མོའི་དུས་ཆེན་དང་སྐབས་བསྟུན་བོད་ཟླ་12པའི་ཚེས་27ནས་29བར་བསྐང་གསོ་བརྒྱ་ཚར་སོགས་ལོ་རེ་བཞིན་མཛད་པ་དང་། ཁྱད་པར་དུ་ཕྱི་ལོ་2006ལོར་མུས་དཔལ་ལྡན་ཀླུ་ལུང་ཆོས་སྡེའི་སྒྲུབ་གྲྭ་དངོས་སུ་དབུ་བཙུགས་ནས་ད་བར་ལོ་གསུམ་ཕྱོགས་གསུམ་གྱི་སྐུ་མཚམས་མཐར་ཕྱིན་པ་ཡང་དགེ་འདུན་བཅུ་ཕྲག་འགའ་བྱུང་ཡོད་ཅིང་། སྒྲུབ་གྲྭ་བ་རྣམས་ལ་སྒྲུབ་དཔོན་རིན་པོ་ཆེ་མཆོག་གིས་སྔོན་འགྲོ་སྣང་གསུམ་གྱིས་གཙོས་ཡི་དམ་ཁག་གི་བསྙེན་ཐབས་དང་དམིགས་ཁྲིད་ཟབ་མོ་གནང་མུས་སུ་མཆིས་ཤིང་། དེ་བཞིན་མཁན་རབས་55པ་མཁན་རིན་པོ་ཆེ་ཐུབ་བསྟན་རབ་གསལ་མཆོག་དབང་ཁང་བྱང་ཆུབ་འབྱུང་གནས་ཀྱི་མི་འཇིགས་གདོང་ལྔས་བཏེགས་པའི་ཁྲིར་མངའ་གསོལ་མཛད་པ་ནས་ཐོག་མར་སུམ་རྟགས་དག་གསུམ་ནས་བརྩམས་ཏེ་རིག་གནས་ཀྱི་སྐོར་དང་བསྟན་པའི་རྩ་བ་འདུལ་བའི་སྐོར་ལས་སོར་མདོ་དང་སྤྱོད་འཇུག་དེ་བཞིན་ཐུབ་པ་དགོངས་གསར་དང་སྔོན་འགྲོ་སྣང་གསུམ་སོགས་ནང་བསྟན་རིག་གཞུང་ཁག་གི་བཀའ་ཁྲིད་གནང་བཞིན་པ་མ་ཟད། གདན་ས་ཆེན་པོ་གསང་སྔགས་གཉིས་ཀྱི་བཤད་གྲྭར་བསླབ་པ་སློབ་གཉེར་པ་དགེ་འདུན་མང་པོ་མངགས་ཏེ་བསྟན་པ་དང་འགྲོ་བའི་དོན་གང་ནུས་སུ་སྒྲུབ་བཞིན་པའི་དགེ་འདུན་པ་མི་ཉུང་བ་ཞིག་གསོ་སྐྱོང་གནང་བཞིན་པ་བཅས་སོ།